ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། འོ་ད་འདི་དེ་ནས་ང་ཚོ་བརྙན་བཞི་པ་དེ་རེད། ཐོག་མར་ངས་ཁ་རྩང་གི་བརྙན་གསུམ་པ་གི་ནང་ནས་འོག་ནས་བསྟན་ཡོང་ཟེར་དུ་དེའི་ནང་ལ་ཐེབས་མི་འདུག་ད་ཐོག་མར་ངས་ཅིག་བསྟན་ལེ་ཡང་། ཨ་ན་ངས་ཁ་རྩང་ཨང་གྲངས་ཅིག་འདི་ཟིག་བཞག་ཨང་དེ་ན་ལ་དུ་ཅིག་རྗེས་ནས་བསྟན་ཡོང་ཟེར་ག་ཟེར་རེད། ཨ་ན་ལ། དཔེར་ན་ད་འདི་ཚིགས་བཅད་འདྲ་ཅིག་ཡིན་ཁ་ཟེར་ན། དཔེར་ན་ཚིགས་བཅད་རིང་པོ་དེ་ཚོ་ཐམས་ཅད་འདི་པའི་མཚམས་མཚམས་རིང་ཆེ་ཡིན། འདི་ན་སུ་སླེབས་འོང་དུས་དེ་ན་ལ་ད་འདི་འདྲའི་བཟོ་དེ་ར་ན་སུ་སླེབས་སོང་། འདི་འདི་ན་སུ་ཡོང་ཟེར་གི་ཆེད་དུ་རེད། འདི་དཀྱིལ་དུ་ཡོད་ཀྱི་དུ་ད་དཔེར་ན་རི་སྐྱེས་དང་འདྲའི་བཟོ་སུ་ཐེ་འོང་དང་འདྲའི་འདྲ་བོ་བཟོ་བཞག་ནང་རྒྱན་དབྱིན་ཇི་གི་དེབ་དེ་ཚོ་གི་ལུགས་སྲོལ་འདྲ་ཅིག་བཟོ་ཁ་ཟེར་ན་ཨ་ནི་སུ་དེ་ཚིགས་བཅད་རིང་ང་ད་དཀྱིལ་ལ་བཞག་གི་དུ་ཨ་འདྲའི་བཟོ་སུ་སླེབས་འོང་དུས་ཨ་ནི་ཚར་མེད་ན་ཨ་ན་སུ་ནང་ལ་ཡོང་། ནང་ནས་སུ་ཚིགས་བཅད་ཁོ་རང་དང་ཏིག་ཙམ་མ་འདྲ་བ་ནང་ལ་ཏིག་ཙམ་དེ་ནི་ད་འདྲའི་བཟོ་ད་ལེ་རེད། ད་དཔེར་ན་ཨ་འདི་རིང་པོ་ཤོར་ན་ད་ར་འདི་འཕྲོ་འཕྲོ་འདི་ར་འདི་ཚོ་འགྲོ་གི་འདུག་ཨ། དེའི་ཚེ་ནང་ལོགས་སུ་ཡོང་ནས་དེ་ནས་འགོ་བཙུགས་དེ་འདྲ་ཚོ་འགྲོ་གི་འདུག་ཨ། འོ་ད་ད་དབྱིན་ཇི་གི་དེབ་དེ་ཚོའི་ལུགས་སྲོལ་ནང་དེ་འདྲའི་བཟོ་བཞག་ལུགས་སྲོལ་འདྲ་ཅིག་འདུག་དེ་ནས་ང་ཚོ་བོད་པ་གི་ཡི་གེའི་ནང་ལ་ཁ་ཤས་ཀྱིས་ད་ལེན་པོ་འདུག་ཟེར་གི་འདུག་ཁ་ཤས་ཀྱིས་ལེན་པོ་མི་འདུག་ཟེར་གི་འདུག་ད་ལྟ་དེ་ནས་ག་འདྲ་བཟོ་བཞག་སོ་སོ་གི་ཐག་བཅད་རྒྱུ་རེད། ང་ཚོའི་བོད་ཀྱི་ལུགས་སྲོལ་ལ་འདི་རེད་ཟེར་རྒྱུ་གི་དམིགས་བསལ་ད་ལྟ་ཅི་ཡོད་མ་རེད་བ། ད་ད་ལྟ་དེབ་དེབ་གཟུགས་བཟོ་བཞིན་འདུག་བཟོ་ཐམས་ཅད་ཕྱི་རྒྱལ་སྐད་ཡིག་གི་རྗེས་དེབ་བཟོ་ནས་ང་ཚོ་གི་ད་དེབ་གཟུགས་བཟོ་ག་ལེ་རེད་མ་གཏོགས་རྒྱུ་མ་སྔན་མ་འདྲ་ཅིག་ག་བཟོས་ན་སྲོལ་རྒྱུན་གི་བོད་ཀྱི་དཔེ་ཆ་དེ་ཚོ་ཐམས་ཅད་ལ་བོད་གཟུགས་བོད་ཀྱི་དཔེ་ཆ་གི་དཔེ་གཟུགས་དེ་རྐྱང་རྐྱང་རེད་འདུག་ལ་མ་གཏོགས་དེབ་གཟུགས་རྩ་ནས་མེད་བ། དེ་ཚོ་ད་དེང་སང་དེབ་གཟུགས་གསར་པ་བཟོ་འོང་དུས་མི་ཚོ་གི་འདྲ་མི་འདྲ་འདྲ་བཟོ་ཡང་ཁྲིམས་འདི་རེད་ཟེར་རྒྱུ་དམིགས་བསལ་གྱི་མེད་མ། སོ་སོ་གི་མིག་སྔ་ལ་ག་འདི་ལེན་པོ་ཡོད་ན་དེ་བཟོ་གི་འདུག་ཨ། འོ་དེ་འདྲ་པོ་བཟོ་སྟངས་དེ་དེ་འདྲའི་རེད། འོ་ཡ་ད་ང་ཚོ་གི་སློབ་ཚན་དངོས་གཞི་གི་ནང་ནས་མར་འགྲོ་ན་འདིའི་ནང་ནས་དཔེར་ན་རྒྱས་པོ་འདྲ་ཞིག་རྒྱས་དགོས་ན། ད་དཔེར་ན་ར་འདི་རྩ་བ་གི་ཚིགས་བཅད་མཐའ་མ་དེ་ཡར་རྫིས་སུ་བསྐྱར་བྱས་དེ་འདུག་ཨ། འདི་བར་ལ་ར་འདི་སྒང་གི་བར་ཐག་འདི་འདྲ་ཞིག་ཨ་ན་འོག་ལ་བར་བར་སྟོང་བཞག་དགོས་ས་རེད་ཨ། དེ་བཟོ་དེ་ངས་འདི་བར་སྟོང་དེ་རྒྱས་པོ་རྒྱས་ལེ་ཡང་དེ་རྒྱས་འོང་དུས་ར་འདི་ཚང་མ་གཅིག་པ་གཅིག་རྐྱང་རེད། ད་ལྟ་ཚང་མ་བར་སྟོང་ཆུང་དེ་འདུག་ཨ། དེབ་གཅིག་ལ་ག་འདྲ་བཟོ་རྒྱས་གི་ཡོད་མེད་དེ་ཁྱེད་རྣམ་པས་གཟིགས་ཆོག་ར། ར་ན་ལ་བར་སྟོང་ཆུང་དེ་འདུག་ཨ། ཨ་ནི་ཆུང་དེ་འདུག་ཨ། ད་དཔེར་ན་འདི་ལ་འདི་འདྲའི་བཟོ་བཞག་ཨོ་ཨ་ན་སུ་ཡོང་སི་ཊལ་སི་ཨ་ན་ཡོང་པ། ད་ར་འདི་འོག་ནས་རྫིས་སུ་ཆེར་གཏོང་དགོས་གོ། ག་ཚད་ཚ་ཞིག་ཆེ་དགོས་ས་རེད། ད་ད་ཚ་ཞིག་ཆེ་ག་ན་ཡར་སྣེ་ཟེར་ཟེར་གི་རྟགས་དེ་སླེབས་གི་འདུག་ད་ཚང་མ་ས་ནས་དེབ་གཅིག་ལ་རྒྱས་འགྲོ་ས་ལེ་རེད། ཁ་རྩང་ནས་གི་རྩིས་འཕྲུལ་གི་ནང་ལ་ཁྲིམས་གི་སྟེང་ལ་བཞག་དགོས་ལེ་རེད་ཟེར་ཟེར་གི་གནད་འགག་འདི་རེད། ད་ཁྲིམས་གི་སྟེང་ལ་ཡག་པོ་ཟིག་བཞག་བཞག་ཡོད་ན་དེ་ནི་ལས་ཀ་མང་པོ་རྒྱག་དགོས་ལེ་མ་རེད། ད་རྒྱས་ནས་རྒྱས་པ་རྒྱས་དགོས་ན་རྒྱས་ཆོག་ཆོག་ར་འདི་ཚང་མ་འགྲོ་ཚར་ལེ་རེད། ད་དཔེར་ན་ང་ཚོ་ལུས་འདི་ཡིག་གཟུགས་ཡིན་ངེས་ཡང་ཞིག་རྒྱས་པ་རྒྱས་དགོས་གི་འདྲ་ཞིག་དྲན་ན། ད་ཁྲིག་སེ་ནག་པོ་བཟོ། འདི་ཚོ་ནག་པོ་བཟོ་ནས་དེ་ནས་མའི་ཁོ་སོཕ་ཊི་ཧི་མ་ལ་ཡ་ལ་ལྡང་འོང་ན་དེ་ནས་འདི་ཨར་ཀ་ཡར་སྣེ་ས་ཏག་ཏག་ཤར་གི་འདུག་ཨ། ད་ལུས་ཚང་མ་མའི་ཁོ་སོཕ་ཊི་ཧི་མ་ལ་ཡ་བཟོ་ཚར། ཁ་ཁ་བཟོ་དགོས་ལེ་མ། གཞན་དག་ཚང་མ་བསྡད་དེ་འདུག་ས་བཅད་དང་ལུས་གཉིས་ཀ་ངོ་མ་བཟོས་ན་བཟོ་ལྟ་གཅིག་པ་ཡིན་པ། དེ་ཡིན་ན་ས་བཅད་དང་ལུས་ཁ་ཁ་ཁ་ཚང་བཟོས་ཡོད་པ། ལུས་རྒྱས་པ་རྒྱག་ན་ས་བཅད་རྒྱས་གི་མ་རེད། ཁོ་ས་བཅད་ཁོ་རང་ཁ་ཁ་རེད། དེ་ཁྲིམས་ཁ་ཁ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་འདུག་འགྲོ་ཚར། ད་ལུས་ཚང་མ་རྒྱས་པ་རྒྱས་ཚར། ཨ་ནི་ལུས་རྒྱས་འགྲོ་རྒྱས་འགྲོ་ཚར་འདུག་འདི་ནི་ལུས་རྒྱས་འགྲོ་ཚར་འདུག་ཨོ་དེ་འདྲ་རེད། ཨོ་ད་ཞུ་དག་ཚང་མ་ཚར་སོང་། ད་འདི་ཚན་ཁྲ་འདི་ཚོ་ཐམས་ཅད་མི་དགོས་ཟེར་ག་ག་ཟེར་ན་དེ་ནི་འདི་འདྲ་བཟོ་ཡིན། བདམས་ནས་དེ་ནི་ཚན་ཁྲ་མི་དགོས་ཀྱི་བཟོ། ཚན་ཁྲ་ནག་པོ་བཟོ་བ་ཆོག་རེད་ད། འདི་ཡར་སྣེ། དེ་ནི་འདི་གོ་འདྲ་བཟོ་མ་བདམས་ནས་ཚན་ཁྲ་ནག་པོ་བཟོ། ཡང་ཡར་སྣེ། ར་འདི་གོ་སུ་ནག་པོ་བཟོ་ནས་ཚན་ཁྲ་ནག་པོ་བཟོ། ཡང་ཡར་སྣེ། ད་ལྟ་གི་འདི་མདོ་ལུང་ཚང་མ་ལ་ཁ་ཚང་ཚན་ཁྲ་འདྲ་མི་འདྲ་བཟོས་དགོས་ཟེར་ཏེ་ཚང་མ་འགྲོ་ཚར་ལེ་རེད་ད། དེབ་གཅིག་རྒྱས་འགྲོ་ཚར་རེད། ཕུར་ཡོད་མ་ར། ཨོ་དེ་འདྲ་བཟོ་ལས་ཆོག་ལེ་རེད་ད། ས་བཅད་ཀྱི་ཡིག་གཟུགས་འདི་ཁ་ཁ་རྒྱས་དགོས་གི་ཟེར་ད། ཡིག་གཟུགས་དེ་ཀྱི་ནག་པོ་ནག་ཤས་ཆེན་པོ་འདྲ་ཡོད་མཁན་འདྲ་ཞིག་གི་ཡིག་གཟུགས་ཀྱི་ཁ་ཁ་རྒྱས་དགོས་གི་ཟེར། དམར་པོ་བཟོ་མི་དགོས་ཟེར་ག་ག་ཟེར་ན། ཨོ་ད་ཡིག་གཟུགས་དེ་དེ་ནག་པོ་འདི་བདམས་ན་ད་འགྲིག་ས་ལེ་རེད། ཨོ་དེ་བཟོ་ནག་ཤས་མཐུག་པོ་འདྲ་ཅིག་རེད་སོང་། ཨོ་ད་ད་ཡར་སྣེ་ཤོག་ད་སྣེ་འགྲོ་དེར་ཚང་མ་རྒྱས་པ་རྒྱས་ཚར་ལེ་རེད། ཁྲིག་སེ་རྒྱས་འགྲོ་ཚར་ལེ་རེད། ཨོ་ད་དེ་འདྲ་རེད་གོ། ད་ཕལ་ཆེར་ད་འདྲ་ཕྱིན་ས་རེད་གོ་དེ་རིང་། ཨོ་ལགས་སོ།